འོ་ད་སྔ་མ་ཐམས་ཅད་ལ་གང་ཚ་མཁན་དེ་ལ་བསླབ་མཁན་དགེ་རྒན་རྩ་ནས་དགོས་མ་རེད། ཕ་མ་ཞིག་མ་བསླབ་ན་ཁོ་དེ་གི་མཁས་པ་རེད་ཡོང་རེད། ཁུ་རུ་ཁུ་རུ་ཤེས་ཡོང་ཅེས། འོ་ད་རྐྱེན་དགེ་རྒན་འདྲ་པོ་ཅིག་སྔ་མོ་གི་ཚེ་རབས་སྔ་མ་ནང་གི་གཅིག་གི་དཀར་པོ་དགེ་བ་ལ་གང་མཛད་པའི་བག་ཆགས་བཟང་པོ་ཅིག་ཡོད་བསྡད་ན། འོ་ད་ཅིག་ཁོ་རང་རང་བཞིན་གཅིག་གི་བླ་མ་མཐོང་མ་མྱོང་པ་དང་གོ་ན་གོ་བ་ཙམ་གྱིས་ཀྱང་བླ་མ་བཟོ་མདོག་འདྲ་པོ་ཞིག་བླ་མའི་གཏམ་ཁ་འདྲ་ཨེ་ཐེན་ད། དེ་གཅིག་གར་ཟེར་གི་རེད། ཆོས་སྐྱ་འདྲ་དང་བླ་མ་དང་དགེ་བའི་གི་ལས་བྱ་བ་དེ་ཚོ་ཐམས་ཅད་ཨེ་ཐེན་མི་ཐ་ཨེ་ཐུབ་མི་ཐུབ་མ་ཤེས་གོང་ནས་ཨེ་ཤེས་འདྲ་ལྟ་འདུག་འོ་དེ་དེ་རག་ཙམ་གྱི་ཡོད་བསྡད་པ་དེའོ་སྔ་མ་ནང་སུ་དགེ་བ་ལ་གོམས་པ་ཆོས་ཆེ་སོང་བའི་གི་བག་ཆགས་བཟང་པོ་དེ་རེད། དེ་ཚོ་ཐམས་ཅད་ནི་ད་བླ་མ་དང་དགེ་རྒན་འདྲ་བོ་དེ་ཚོ་ཐམས་ཅད་ཀྱི་གྲལ་ལ་བཞག་དགོས་ན་ཁུ་རུ་ཁུ་རུ་ཡས་ཤ་ཤ་ཞིག་བྱུང་འགྲོ་དུས་གོང་ན་ཅི་འདོན་རྒྱུ་ཡིན་ན་བཅའ་རྒྱུ་ཡིན་ན་སྤོ་རྒྱུ་གཏོང་རྒྱུ་ཡིན་ན་ཆེན་པོ་སྐྱོ་རུ་ལྷག་མི་དགོས་པ་ངང་ངང་ཤུགས་ཤུགས་ཤེས་འོང་རྒྱུ་ཡོད་པ་ཅན་གྱི། འོ་ད་ཁ་ཤས་ཕྱིན་ཅི་ལོག་པ་གང་བསྡད་པ་དང་ཕ་མས་བརྡུངས་ཀྱང་མི་ཕན་གི། དེ་རིང་བརྡུངས་ན་དེ་རིང་མ་གཏོགས་ཕན་གི་མ་རེད། དགེ་རྒན་གྱིས་རྒྱ་རྡུང་སྤྲད་ན་དེ་རིང་བརྡུངས་ན་དེ་རིང་ཉན་གི་རེད། སང་ཉིན་ཡང་ཁོ་ཤོར་འགྲོ་གི་རེད། གཞན་དག་ཅིག་ལ་ཕྱིན་ཅི་ལོག་པ་ཅིག་སུ་གཅིག་གིས་མ་ལྷག་པ་དང་ཁོས་མི་དགེ་བཅུ་ཤེས་གི་རེད། མཚམས་མེད་ལྔ་ཤེས་གི་རེད། བླ་མ་མི་ཕམ་ཚང་གིས་གསུངས་པ་ནང་གི་ཤན་པ་སྲོག་གི་གནད་ལ་མཁས་པ་དང་ཤེས་མཁན་ཤིང་གི་གནད་ལ་མཁས་པ་ལྟ་བུ་གསུངས་པ་ནང་གི་ཅན། འོ་ཚེ་སྟོད་ཀྱི་ཚེ་རབས་སྔ་མ་ནང་སོང་ད་ཚེ་གི་སྲོག་གཅོད་དབུགས་ལེན་བྱེད་འདུག་ཤན་པ་རྐྱང་རྐྱང་ཡིན་ན་སྲོག་བཅད་ལུགས་ལ་སུ་གཅིག་གིས་མ་ལྷག་ན་ཁོས་ཤེས་གི་རེད། འོ་ད་དེ་ནང་གི་ཅིག་ཤིང་བཟོ་འདྲ་བྱེད་འདོད་པ་དེ་མགར་ལྕགས་མགར་འདྲ་པོ་རྡོ་མགར་འདྲ་བྱེད་འདོད་པ་བྱས་ན་ཕ་མ་སྤུན་མཆེད་སུ་གཅིག་གིས་མ་ལྷག་ན་ཡང་ཁོ་རང་རང་གི་ཤིང་མཁན་ལ་དགའ་འདོད་པ་ཅིག་ཤིང་མཁན་ཤེས་འགྲོ་མི་འདྲ་ཅིག་ད་འོ་ད་དེ་ཚོ་འདྲ་འོང་འདུག་ཅིག་དེ་ཚོ་དང་མདོར་ན་བག་ཆགས་ཟེར་གྱི་དེ་འདྲ་ཅིག་ད་དེ་བག་ཆགས་དེ་སྤོང་བ་བྱེད་པ་ལས་སླ་པོ་ཞིག་སྤོང་ཐུབ་ཀྱི་ཡོད་མ་རེད། སྤོང་དཀའ་ཤོས་ཅིག་དེ་རེད་དེ་རེད་བ། དེ་ས་བདུན་པ་བརྒྱད་པ་དེ་འདྲའི་ཡར་དེ་ཚ་བའི་གི་བྱང་སེམས་འཕགས་པ་ཐམས་ཅད་ཀྱང་བག་ཆགས་ཀྱི་སྒྲིབ་པ་ཐམས་ཅད་རྗེས་ནས་སྤོང་དུ་དགོས་ཀྱི་རེད། སྤོང་དཀའ་ཤོས་དེ། དེ་ཀུན་བརྟགས་ཀྱི་སྒྲིབ་པ་མང་ཆེ་ཚད་དེ་མཐོང་སྤང་རིགས་དེ་ཡོད་རེད། མཐོང་ལམ་ཐོབ་པ་ནས་བཟུང་སྟེ་ཀུན་བརྟགས་ཀྱི་སྒྲིབ་པ་ཐམས་ཅད་གསར་པ་གསར་པ་ཐམས་ཅད་བག་ཆགས་ཀྱི་གང་ཞིག་རྙིང་པ་མི་དགེ་བ་ཐམས་ཅད་ཀྱི་སྒྲིབ་པ་ནི་མགྱོགས་པ་མགྱོགས་པ་སྤོང་ཐུབ་ཀྱི་ཡོད་རེད། ས་དང་པོ་གཉིས་པ་གསུམ་པ་ཚར་ནས་བཟུང་སྟེ་སྤོང་ཚར་འགྲོ་གི་ཡོད་རེད། དེ་ས་མཐོན་པོ་ཡར་བརྩེགས་ཚར་བའི་ས་དྲུག་པ་བདུན་པ་བརྒྱད་པ་ཡར་སླེབས་དགོས་ནི་དེ་བག་ཆགས་ཀྱི་སྒྲིབ་པ་དེ་ཧ་ཅང་གི་ཤུགས་ཆེ་དེ་ཁོ། ད་དེ་ཀྱི་ཕ་ཀྱི་སེམས་ཀྱི་སེམས་རྒྱུད་ལ་དཔེ། དེ་ཤཱཀྱ་ཙོང་ཁ་པ་བློ་བཟང་གྲགས་པ་ཁོང་གིས་དཔེ་བཞག་ཡོད་རེད་གི། དཔེར་ན། རས་འདྲ་ཅིག་གི་སྟེང་དུ་ལ་མར་ཁུ་འདྲ་ཅིག་བླུགས་བཞག་པ་ཡིན་ན། དེ་མར་གི་རས་ཀྱི་སྟེང་ནས་ཡར་ལ་གོང་བུ་བྱས་ནས་བཀག་བསྡད་ཡོད་པའི་རྡོག་རྡོག་འདྲ་པོ་དེ་ཕར་བཅད་གོང་དུ་ཕར་གཡུག་བཞག་པ་ལ་ལས་སླ་པོ་རེད། རས་དེ་གཙང་མ་བྱེད་དགོས་ཆོག་རེད་དེ། མར་ཁུ་དེ་མར་རས་ཁོ་རང་གི་སེམས་ལ་ཐིམ་ཚར་ནས། རས་ཀྱི་རྒྱུ་ཆ་དེ་དང་མར་གཉིས་པོ་དེ་དབྱེར་མེད་གཅིག་ཏུ་འདྲེས་ཚར་སོང་རྒྱུ་དེ་ད་གཙང་མ་ཞིག་རས་དེ་གཅིག་བཀྲུ་དགོས་ན་ཡི་ཙི་འདྲ་པོ་ཡང་ནས་ཡང་དུ་རྒྱག་ཡང་ནས་ཡང་དུ་འབད་རྩོལ་བྱས་ནས་ཡུན་རིང་པོ་ཅིག་བཀྲུ་མ་བསྡད་ན་དེ་རས་དང་སྣུམ་གཉིས་པོ་དེ་གཅིག་ནས་གཅིག་ཏུ་འདྲེས་ཚར་ནས་སྲོག་རྩ་འདྲ་པོ་གཅིག་རེད་ཚར་སོང་དེ་དེ་ཁ་ཁ་དེ་ཤེས་དགོས་ན་ལས་ཁ་རུ་གི་ཤེས་ཐུབ་གི་མ་རེད་བ། དཔེ་དེ་ལྟ་བུ་ཅིག་རེད། ད་རས་ཀྱི་ནང་ལོགས་ཕར་འབིགས་ཚར་བ་སོང་དང་སྣུམ་དེ་ཐིམ་ཚར་བ་འདྲ་པོ་དེ་སོགས་ཐམས་ཅད་དེ་ད་བག་ཆགས་སྒྲིབ་པ་འདྲ་པོ་དེ་རེད། སེམས་དང་སྒྲིབ་པ་ངན་པ་གཉིས་པོ་དེ་གཅིག་ཏུ་འདྲེས་ཚར་སོང་རྒྱུ་ཅིག་དེ་འདྲེས་ཚར་སོང་གི་ད་དེ་ནི་སེམས་ཀྱི་གཤིས་ལུགས་དང་དེ་སྒྲིབ་པ་གཉིས་པོ་དེ་ཁ་རོག་ཤེས་དགོས་ན་ལས་ཁ་རོག་ཤེས་མི་ཐུབ་བསྡད་མཁན་གྱི་གཅིག་ཏུ་འདྲེས་ཚར་ར་འདྲེས་ཡོང་རིང་ཐེངས་ཁོ་སོང་། ད་དེ་སོགས་ཐམས་ཅད་ལ་བག་ཆགས་ཀྱི་སྒྲིབ་པ་ཟེར་ན་དཔེར་ན་དེ་འདྲ་པོ་ཅིག་གོ་དགོས་ཀྱི་ཡོད་རེད། དེ་ལུས་ཀྱི་སྒྲིབ་པ་བག་ཆགས་ཀྱི་སྒྲིབ་པ་ཡོད་རེད། འོ་ས་ངག་གི་བག་ཆགས་ཀྱི་སྒྲིབ་པ་ཡོད་རེད། སེམས་ཀྱི་བག་ཆགས་ཀྱི་སྒྲིབ་པ་འདི་ད་སྤོང་དཀའ་ཤོས་འདྲ་པོ་དེ་སེམས་ཀྱི་བག་ཆགས་ཀྱི་སྒྲིབ་པ་དེ་རེད། ཡ་ས་ལམ་མཐོན་པོ་ཐམས་ཅད་ཀྱིས་སྤོང་མི་ཐུབ་ནས་སངས་རྒྱས་མ་བཅུག་པ་ངོ་མ་སྒྲིབ་བསྡད་མཁན་འདྲ་པོ་འོ་ད་དེ་སོགས་རེད་དེ་རེད་བ། ཤེས་སྒྲིབ་བག་ཉལ་ཟེར་གི་རེད། བག་ལ་ཉལ་བ་ཟེར་རྒྱུ་དང་བག་ཆགས་ཟེར་རྒྱུ་དེ་དང་གཅིག་པ་རེད། དེའི་བག་ཆགས་ཐམས་ཅད་ཀྱི་སྒྲིབ་པ་ཐམས་ཅད་དེ་སྤོང་འགྲོ་གི་རེད་བསམ་རེད། ད་དུས་ཚོད་འདྲ་པོ་གང་ཡང་མི་འདུག་སྟེ་ཟེར་ཡོང་དུས་དེ་བཞིན་གཤེགས་པ་ནོར་བུ་ལ་ཕྱག་འཚལ་ལོ་ཞེས་པས་ན་བག་ཆགས་ཀྱི་སྒྲིབ་པ་ཐམས་ཅད་དག་གོ་གསུངས་ཏེ། ད་སྤོང་བྱེད་གྱུར་པའི་གི་གཉེན་པོ་ནུས་པ་ཆེ་བ་འདྲ་པོ་གཅིག་ཡང་ཆགས་འགྲོ་གི་རེད། ཕན་ཡོན་ཆེ་བ་འདྲ་པོ་གཅིག་ག་ཁོ་ཕན་ཡོན་དེ་ཕན་ཐོགས་ཆེན་པོ་ཅིག་མེད་ན་བག་ཆགས་སྒྲིབ་པ་ལས་ཁ་རུ་སྤོང་ཐུབ་གི་མ་རེད། བག་ཆགས་ཀྱི་སྒྲིབ་པ་ཐམས་ཅད་གཅོད་ཚར་སོང་ན་དེ་ནས་སངས་རྒྱས་ཚར་འགྲོ་རེད། དེ་ཡིན་དུས་སངས་རྒྱས་མ་རག་ག་ལ་མི་གི་སྤོང་དཀའ་ཤོས་ཀྱི་དེ་ལྷག་བསྡད་པ་ཐམས་ཅད་དེ་བག་ཆགས་ཀྱི་སྒྲིབ་པ་དེ་རེད་བ། འོ་དེ་ནི་ཐམས་ཅད་སྤོང་བྱེད་གྱུར་པ་ཡིན་གསུངས་རེད། ད་ནོར་བུ་ལ་ཕྱག་འཚལ་ཟེར་བ་དེ་བག་ཆགས་ཀྱི་སྒྲིབ་པ་ཐམས་ཅད་དག་གོ་གསུངས། ད་བག་ཆགས་ཀྱི་སྒྲིབ་པ་ཐམས་ཅད་དག་ཚར་ད་ས་ཐོབ་པ་མི་དགོས་རྒྱུ་དེ་སངས་རྒྱས་ཚར་འགྲོ་རེད་གོ། དེ་ནས་སངས་རྒྱས་པ་ཞེས་པ་ལ་བར་དུ་གཅོད་པའི་གི་སྒྲིབ་པ་ངོ་མ་དེ་བག་ཆགས་ཀྱི་སྒྲིབ་པ་འོ་དེ་རེད། དེའི་བར་ཆད་དེ་བཟློག་ཚར་སོང་ན་སངས་རྒྱས་ཚར་འགྲོ་རེད། དེ་ནས། འོ་ད་དེ་འདྲའི་བཤད་པའི་གི་སྡིག་པའི་ལྟ་བུའི་གི་ཕན་ཡོན་ཡོད་གསུངས། ད་དེ་རྣམས་ཐམས་ཅད་བདེན་པ་ཡིན་པའི་གི་བདེན་དཔང་ད་དེ་ཚོ་ཐམས་ཅད་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རྣམས་ཚར་གཅིག་གསུངས་པ་ཙམ་གྱིས་ཀྱང་ད་གདུལ་བྱ་བྱང་ཆུབ་སེམས་དཔའི་རིགས་ཀྱི་གདུལ་བྱ་མ་དག་པ་ཐམས་ཅད་དག་པ་བྱས་གསུངས་པའི་གི་རྒྱུ་མཚན་དེ་གི་དཔང་རྟགས་རེད། དེ་ཡིན་ན་ཡང་ད་ཁྱབ་པ་ཡོད་ནི་རེད་ཟེར་ན་ནི་ཁྱབ་པ་མེད་ཚུལ་དེ་ལ་དེ་ང་རང་ཚོ་ཐུག་དགོས་ས་ངོ་མ་ཐུག་ས་འདྲ་བོ་དེ་དེ་རེད་དེ་ཡོད་པ། འོ་ད་དེ་ལ་བཟོ་བཟོ་བྱེད་དགོས་རྒྱུ་ཅན་གྱི་གནད་འགག་ཐུག་ས་ངོ་མ་དེ་རེད། ནོར་བུ་ལ་ཕྱག་འཚལ་ལོ་ཟེར་རྒྱུ་ཅན་འོ་ད་དེ་ཅན། ཕན་ཡོན་དུ་བྱས་པ་དེ་རེད། ད་དེ་ནས་མ་ལ་དེ་ནས་རྒྱ་ནོར་པ་ལ་ཕྱག་འཚལ་ལོ། དེ་དྲན་པའི་པ་ལ་ཕྱག་འཚལ་ལོ་ཟེར་བ་དེ་བདེ་གཤེགས་35གི་ནང་ནས་ད་27པ་དེ་རེད། ཕྱག་27པ་འཚལ་བ་དེ་ལ་དྲན་པའི་པ་ལ་ཕྱག་འཚལ་ལོ་གསུངས་པ་རེད། དྲན་པའི་པ་ལ་ཕྱག་འཚལ་ལོ་ཟེར་མཁན་དེ་འདི་དེ་བདེ་བར་གཤེགས་པ་དེ་དུས་ནམ་རྒྱུན་ལོངས་སྐུའི་ཞིང་ཁམས་བཞུགས་ས་ཕྱོགས་གང་ན་རེད་ཟེར་ན། ནུབ་ཕྱོགས་གསལ་བ་དང་ལྡན་པའི་ཤར་ན་དྲན་པའི་དཔལ་སེར་པོ་གསུངས་པ་རེད། ད་མགོན་པོ་ཀླུ་སྒྲུབ་གསུངས་འདུག་རེད། ད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་འདྲ་པོ་དེ་ད་དེ་ན་ཡོད་གསུངས་པ་འདྲ་པོ། ཧ་ལམ་ད་ནུབ་ཕྱོགས་ཟེར་ད་ཧ་ལམ་ཕར་བདེ་བ་ཅན་ཡོད་པའི་ཕྱོགས་རེད་བ། ད་ནུབ་ཕྱོགས་ལ་ཡོད་པའི་གི་སངས་རྒྱས་ལོངས་སྐུའི་ཞིང་ཁམས་ཡིན་ན་བདེ་བ་ཅན་པའི་ཁྱད་པར་འདྲ་པོ་གང་ཡོད་ནི་མ་རེད་བ། དེ་ཡིན་དུས་ཕར་ནུབ་ཕྱོགས་ལ་ཡོད་གསུངས་པ་རེད། ད་ང་རང་ཚོ་ལྟུང་བཤགས་འདི་ཉམས་སུ་ལེན་པ་ཞེས་པའི་སྐབས་སུ་ཡང་ད་ནུབ་ཀྱི་ཕྱོགས་ལ་སྒོམ་དགོས་ཟེར་དུས་སངས་རྒྱས་ཤཱཀྱ་ཐུབ་པ་རང་གི་ཕྱོགས་ཚོ་ཚུགས་མདུན་ཕྱོགས་དེ་ཡོད་པ་ཤར་བརྩི་བའི་ཁོང་གི་སྐུ་རྒྱབ་ཀྱི་ཕྱོགས་དེ་ན་ལ་ད་ནུབ་ཀྱི་ཕྱོགས་དེ་ན་ཆགས་ཀྱི་ཡོད་རེད། ད་དེ་ཕྱོགས་ལ་ཡོད་བསམ་ནས་སྒོམ་ན་ཆོག་གི་ཡོད་རེད། སྒོམ་པ་དམིགས་པ་བསམ་ན། འོ་ལྟུང་བཤགས་ཀྱི་ཐང་ཀ་འདྲ་པོ་བྲིས་ན་མགོན་པོ་ཀླུ་སྒྲུབ་གསུངས་པ་ལྟ་བུ་བྱས་ན་ད་ནུབ་ཕྱོགས་ཕར་སྐུ་རྒྱབ་བྲི་དགོས་རེད། དེ་སྐུ་རྒྱབ་བྲིས་བཞག་ན་དེ་བྲི་ས་རག་གི་མ་རེད་བ། དེ་ཡར་སྐུ་རྒྱབ་ད་སྟེང་གི་ཕྱོགས་ལ་ཡར་བྲི་རྒྱུ་འདྲ་པོ། འོ་ད་དེ་རེད། ཁ་ཐུག་ཡར་འགྲོ་ས་གི་ཤཱཀྱ་ཐུབ་པའི་གི་དབུ་ཡི་ཀླད་ལ་ཡར་འགྲོ་ས་གི་སྟེང་ཕྱོགས་ལ་དེ་ཡོད་པ་སྒོམ་པ་འདྲ་པོ་དང་། འོ་ད་ཐང་ཀ་བྲིས་ན་དེ་འདྲའི་བྱེད་རྒྱུ་ཅིག་དེ་རེད། དེ་ཁོང་གི་ཞིང་ཁམས་དེ་གསལ་བ་དང་ལྡན་པའི་ཞིང་གསུངས་དུས་ད་ནུབ་ཕྱོགས་རེད་དེ་གི་དེ་བདེ་བ་ཅན་ཡིན་པ་མ་རེད། མ་ཡིན་པ་འདྲ་ཡང་གསལ་བ་དང་ལྡན་པའི་ཞིང་གསུངས་དུས་ད་ཧ་ཅང་གི་ད་ཞིང་ཁམས་གསལ་པོ་ཉིན་མཚན་མེད་པར་གསལ་བསྡད་པ་འདྲ་པོ་ཞིང་ཁམས་ཅིག་དེ་འདྲའི་ཅིག་ཡིན་མིན་འགྲོ། དེ་འདྲའི་ཅིག་ལྡན་པའི་ཞིང་ཟེར་ཅིག་དེ་ན་ཡོད། དེ་ནམ་རྒྱུན་དེ་ན་བཞུགས་བསྡད་ཡོད་གསུངས་པ་རེད། ད་དེ་ན་ལ་དེ་ནས་བསྟན་པ་ཀུན་གྱི་གཙོ་བོ་འདྲ་པོ་དེ་དྲན་པའི་དཔལ་ཟེར་མཁན་ཅན་གྱི་ཁོང་གི་སྐུ་མདོག་ནི་སེར་པོ་ཡོད་གསུངས་རེད། སྐུ་མདོག་སེར་པོ། དེ་ཕྱག་རྒྱ་འདྲ་པོ་དང་ཕྱག་མཚན་འཛིན་སྟངས་འདྲ་པོ་ག་རེ་འཛིན་འདུག་ཟེར་ན་པོ་ཏི་དང་རལ་གྲི་འཛིན་པ་གསུངས་ཏེ། ད་དེ་འདི་ནས་མར་གསུངས་པའི་གི་གོ་རིམ་ལྟར་དུ་བྱས་ན་ཕྱག་གཡས་པ་དང་པོ་འདྲ་པོ་འགྲོ་དགོས་ཀྱི་ཡོད་རེད། ཕྱག་གཡས་པའི་གི་ནང་ལོགས་ལ་པོ་ཏི་འཛིན། གཡས་པ་གི་ནང་ལོགས་ལ་རལ་གྲི། འཇམ་པའི་དབྱངས་ཀྱི་རལ་གྲི་འཛིན་པ་འདྲ་པོ་ཅིག་རེད་དེ། དེ་ཡང་ཅིག་སྟབས་དེ་མ་བདེ་བ་འདྲ་ཅིག་ཨེ་རེད་གོ། དཔེར་ན་འཇམ་པའི་དབྱངས་ལྟ་བུ་བསམ་བློ་གཏོང་དགོས་པ་ཡིན་ན། ད་འཇམ་པའི་དབྱངས་ཀྱི་ཕྱག་གཡས་པའི་གི་ནི་གཡོན་པའི་གི་ནང་ལོགས་ལ་པོ་ཏི་འཛིན། ཕྱག་གཡས་པའི་གི་ནང་ལ་རལ་གྲི་འཛིན་དེ་ཡོད་རེད་བ། ཕྱག་གཡས་པ་གི་རལ་གྲི་དེ་ཕལ་ཆེར་ཕྱག་གཡས་པའི་ནང་ལ་བྲིས། ཐང་ཀ་འདྲ་བྲིས་ན་དེ་བྲིས་ན་ཡག་ཆེ་ས་རེད་བསམ་བསམ་འདྲ་པོ། བདེ་ཆེ་ས་རེད་བསམ་བསམ་འདྲ་པོ་རེད། འདི་ནས་མར་གསུང་རྒྱུ་དེ་གཡས་གཡོན་དེ་གསལ་པོ་གསུངས་མི་འདུག་སྟེ། ད་གོ་རིམ་འདྲ་པོ་བྱས་ནས་དང་པོ་གཡས་པ་གསུངས། དེ་ནས་གཡས་པ་གསུངས་པའི་གི་གོ་རིམ་མར་བསྒྲིགས་ཡོང་དུས་གཞན་དག་ཐམས་ཅད་འགྲིག་བསྡད་མཁན་འདྲ་འདུག་འདི་ལ་བལྟས་ཚེ་མ་བདེ་བ་འདྲ་པོ་ཅིག་ཡིན་དུས། ཕྱག་གཡོན་པོ་ནང་ལོགས་ལ་ད་གླེགས་བམ་པོ་ཏི་ཅན་གྱི། དཔེ་ཆ་གླེགས་བམ་འཛིན་བསྡད་པ་ཅན་གྱི་བྲིས་སྒོམ་ན་དེ་སྒོམ། དེ་ཕྱག་གཡས་པའི་ནང་ལ་འཇམ་པའི་དབྱངས་ཀྱིས་འཛིན་པ་ནང་གི་ཅན་དེ་རལ་གྲི། ཤེས་རབ་ཀྱི་རལ་གྲི། ད་དྲན་པ་ཟེར་དུས་སྐོར་ལ་དྲན་པ་དང་བརྗེད་པ་གཉིས་པོ་དེ་སྒྲ་ཡ་ངོ་མ་དེ་རེད་གོ། དྲན་དྲན་ཟེར་ན་ང་རང་ཚོ་གི་ད་ང་རང་ཚོ་ལ་ད་ལྟ་དེ་མི་བརྗེད་པའི་གི་དྲན་པ་འཛིན་པ་ཞེས་པའི་གི་དྲན་པའི་གི་གཟུངས་དེ་མེད་ཚར་དུས་ཙ་ནས། ད་ཁ་སང་བཤད་ན་དེ་རིང་བརྗེད། ད་ལོ་བཤད་ཀྱང་སང་གནངས་བརྗེད། ད་ང་རང་ཚོ་ཚང་མ་ལྐུགས་པ་བཟོ་དགོས་རྫས་རྩ་བ། མཁས་པ་རིག་རྒྱུ་མེད་དགོས་རྫས་རྩ་བ། སྡུག་རུས་རྒྱག་སློབ་སྦྱོང་བྱེད་མཁན་ཐམས་ཅད་ཀྱི་ངོ་མ་གདོང་གི་དགྲ་ཡ་ངོ་མ་དེ། གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་ངོ་མ་འདྲ་བོ་དེ་ད་བརྗེད་ངས་ཟེར་བའི་བརྗེད་འགྲོ་རྒྱུ་ཅིག་དེ་རེད་བ། བརྗེད་ངས་ཟེར་བའི་ཨ་ག་མ་དེ་རེད། ད་དེ་གི་སྐད་ཡིག་ཆོ་འདུག་དུས་དེ་ནི་ཚང་མ་བརྗེད་འགྲོ་གི་རེད། ཁ་སང་བཤད་ཀྱང་དེ་རིང་མི་དྲན། ན་ནིང་བཤད་ཀྱང་ད་ལོ་མི་ཤེས། དེ་བརྗེད་འགྲོ་གི་རེད། ད་བརྗེད་པ་མ་རིག་པ་དེ་ཟེར་ཏེ་དེ་ནི་མ་རིག་པ་སྒྲིབ་བྱེད་འདྲ་པོ་དེ་བཞིན་དེ་ནི་དེ་གི་དེ་བརྗེད་ངས་ཞུ་བའི་མ་ཤེས་པ་དང་མ་རིག་པའི་གི་དྲན་པ། འོ་ད་དེ་སོགས་ཐམས་ཅད་རྩ་མེད་གཙང་དག་ཞིག་ཕར་གྲི་གིས་བཅད་དགོས་པ་ནང་གི་གཏུབ་ནས་བཅད་དགོས་པ་ཞེས་པའི་གི་དེ་ནི་དེ་ལ་ཤེས་རབ་ཀྱི་རལ་གྲི་དེ་རེད། ཤེས་རབ་ཀྱི་ཡེ་ཤེས་ཟེར་འདྲ་པོ་དང་། ད་ཟག་བཅས་ཀྱི་ཤེས་རབ་ཡིན་ཀྱང་འདྲ། ཟག་མེད་མཁྱེན་པའི་ཤེས་རབ་གང་ཡོད་པ་ཡིན་ན་ཤེས་པའི་ཡེ་ཤེས་དེ་དང་ད་བརྗེད་པ་གཉིས་པོ་དེ་དགྲ་དགྲ་ནང་རེད། གང་ལ་མཁས་པའི་ཡོན་ཏན་དྲན་པ་བརྟན་པོ་ཅིག་ཡོད་བསྡད་པ་དེ་ལ་བརྗེད་ངས་འོང་རྒྱུ་ཡོད་མ་རེད། བརྗེད་རྒྱུ་རྩ་ནས་མེད་མཁན་དེ་ལས་སླ་པོའི་སྒོ་ནས་མཁས་པ་རེད་འགྲོ་རྒྱུ་100%རེད། དེ་མ་ཤེས་པ་དང་ད་བརྗེད་ངས་ཐམས་ཅད་དུ་ཕར་གཅོད་པ་བྱེད་པའི་ཆེད་དུ་ཤེས་རབ་ཀྱི་རལ་གྲི་བསྣམས་བསྡད་པ་ཡིན་དུས། དེ་ཤེས་རབ་རལ་གྲི་ཕྱག་གཡས་པའི་ནང་ལ་ཤེས་རབ་ཀྱི་རལ་གྲི་འཇམ་པའི་དབྱངས་ཀྱིས་འཛིན་པ་འདྲ་པོ་ཅན་གྱི་དེ་ནི་ཡར་ཅི་མཐོ་ས་ལ་བཟུང་ནའང་ཆོག་གི་འདུག་ཨ་རི་བཟུང་ས་དོན་མེད་ག་ན་བྲིས་ན་ཡང་ག་ན་སྒོམ་ན། མདོར་ན་ཕྱག་གཡས་པའི་ནང་ལ་ཤེས་རབ་ཀྱི་རལ་གྲི་འཛིན་བསྡད་པ་ཅན་གྱི། གཡས་པའི་ནང་ན་པོ་ཏི་འཛིན་བསྡད་པ། པོ་ཏི་ཞལ་གདམས་རལ་གྲི་གཉིས་པོ་དོན་དག་གཅིག་པ་རེད། མཁས་པའི་ཡོན་ཏན་ཐམས་ཅད་འབྱུང་ས་དེ་བཀའ་གླེགས་བམ་རེད། གླེགས་བམ་པོ་ཏི་དེ་རེད། པོ་ཏི་གླེགས་བམ་འཛིན་བསྡད་པ་དེ་མཁས་པའི་རྟགས་མཚན་ཅིག་རེད། མཁས་པའི་རྟགས་མཚན་དེ་ནི་ཤེས་རབ་རེད། ཤེས་རབ་དེ་ནི་རལ་གྲི་ནང་གི་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཕྱག་མཚན་སྒོ་ནས་ད་རལ་གྲི་འཛིན་གྱི་ཡོད་རེད། པོ་ཏི་འཛིན་གྱི་ཡོད་རེད། འབྲི་གི་ཡོད་རེད། མདོར་ན་མཁས་པའི་ཡོན་ཏན་ཟེར་དེ་མཚན་གཞི་གཅིག་པ་རེད། ཧ་ཅང་གི་མཁས་པ་དྲན་པ་ཡིན་པ་ཅིག་དྲན་པའི་དཔལ་ཟེར་སོང་། དྲན་པའི་དཔལ་ཟེར་དེ་དཔལ་ཕུན་སུམ་ཚོགས་པ། གཙོ་བོ་དྲན་པ་ཟེར་ས་དེ་མཁས་པ་དང་དྲན་པ་གཉིས་པོ་དོན་དག་ཧ་ལམ་གཅིག་པ་རེད། ལྡོག་ཆ་སྒོ་ནས་བཤད་པ་རེད་མ་གཏོགས་རེད། མདོར་ན་མ་ཤེས་པ་དང་། ཤེས་ནས་བརྗེད་ཚར་སོང་བ་དེ་སོགས་ཐམས་ཅད་ཕར་ རྩ་མེད་གཙང་དག་བྱེད་བྱེད་ཀྱི་གཉེན་པོ་གཅིག་རེད། འོ་དེ་འདྲས་ཀྱི་ར་སྤྲོད་བྱས་ནོ་གསུངས། སྐུ་མདོག་ཕྱག་མཚན་དེ་དང་བཅས་པ་ཅན་གྱི་ཡོད་གསུངས། ད་དེ་གི་དོན་དག་བཤད་པ་རེད། ད་དྲན་པ་དང་དྲན་པའི་དཔལ་ཟེར་ནས་གཉིས་འདུག་བ། དེ་གི་དོན་དག་ཅི་རེད་ཟེར་ཏེ་དྲན་པ་ནི་ཡེ་ཤེས་ཏེ་གསུངས་འདུག་ཡང་མཁས་པའི་ཡེ་ཤེས་100%་རེད། མཁྱེན་པའི་ཡེ་ཤེས་ཟེར་ན་གཅིག་པ་རེད། ད་མཁྱེན་པའི་ཡེ་ཤེས་དང་མཛད་པའི་འཕྲིན་ལས་རྣམ་པ་ཡོན་ཏན་ཐམས་ཅད་ཡོན་ཏན་དང་དྲན་པ་ད་ས་དོན་དག་གཅིག་པ་རེད། ད་སྐུ་གསུང་ཐུགས་ཡོན་ཏན་ཐུན་མོང་མིན་པའི་ཐུན་མོང་གི་ཡོན་ཏན་གྱི་ཆ་ནས་བསམ་གཏོང་དགོས་པ་ཡིན་ན་དྲན་པ་ཟེར་བའི་དེ་ཐུན་མོང་གི་ཡོན་ཏན་དོན་དག་གཅིག་པ་རེད། ཐུན་མོང་མིན་པའི་ཐུགས་ཀྱི་ཡོན་ཏན་ཡིན་གྱུར་པའི་ཡེ་ཤེས་དེའོ་དྲན་པ་རེད། དེར་མཁས་པའི་ཤེས་རབ་རེད་བ། དྲན་པ་ནི་ཡེ་ཤེས་ཏེ། ཡེ་ཤེས་ཆེན་པོ་མི་བརྗེད་པའི་གཟུངས་དང་ལྡན་པ་དང་གསུངས་རེད། ད་མི་བརྗེད་པའི་གཟུངས་ཟེར་མཁན་དེ་ང་རང་ཚོ་གི་དེ་འཕགས་པའི་གི་ས་དང་འཕགས་པའི་གི་རྟོགས་པ་ཐོབ་འོང་དུས་གང་ལ་དེ་མི་བརྗེད་པའི་གཟུངས་ཀྱི་ཟེར་མཁན་དེ་བཤད་འོང་རེད། དེ་ཡང་མི་བརྗེད་པའི་གཟུངས་ཟེར་མཁན་དེ་དཔེར་ན་ཉན་ཐོས་འཕགས་པ་ལྟ་བུ་གི་ཉན་ཐོས་མཐོང་ལམ་འཕགས་པ་དང་། རྒྱུན་ཞུགས་འཕགས་པ། རྒྱུན་ཞུགས་འབྲས་གནས་པ་ལ་སོགས་པ་དང་ཕྱིར་འོང་དང་ཕྱིར་མི་འོང་པ་ལ་སོགས་པ་དགྲ་བཅོམ་པ་དེ་སོགས་ཐམས་ཅད་ཀྱི་རྒྱུད་ལ་ཡང་དེ་མི་བརྗེད་པའི་དྲན་པ་ཡོད་འདིར། མི་བརྗེད་པའི་དྲན་པ་གི་གཟུངས་མི་བརྗེད་པའི་གི་གཟུངས་དེ་ཐོབ་ཚར་དུས། དེ་ཡུན་རིང་བཟུང་ཐུབ་ཀྱི་ཡོད་རེད་གོ། བསྐལ་པ་བསྐལ་པ་བྱས་ནས་བཟུང་ཐུབ་ཀྱི་ཡོད་མེད་མི་ཤེས་ཏེ་ལོ་རང་བརྒྱ་སྐོར་ཚར་ལ་བཟུང་ཐུབ་ཀྱི་ཡོད་རེད། གང་གསུངས་ཚད་ཐམས་ཅད་གང་གོ་ཚད་ཐམས་ཅད་ཚིག་སྒྲ་ཚིག་དོན་ཚིག་གང་གི་ཐོག་ནས་ནོར་བ་འཁྲུལ་བ་མེད་པ་བཟུང་ཐུབ་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གིས་ཆོས་འཁོར་དང་པོ་མར་བསྐོར་འདུག་འཁོར་ལྔ་སྡེ་བཟང་པོ་ཐམས་ཅད་ཆོས་འཁོར་མར་བདེན་བཞིའི་ཆོས་འཁོར་བསྐོར་ཚར་དུས་གང་དེ་ཁོང་རྣམས་ཐམས་ཅད་ཀྱི་རྒྱུད་ལ་མཐོང་ལམ་གྱི་རྟོགས་པ་སྐྱེས། མཐོང་ལམ་རྟོགས་པ་གི་ཡོན་ཏན་རྒྱུད་ལ་སྐྱེས་རྟོགས་ཀྱི་ནང་དུ་མི་བརྗེད་པའི་གཟུངས་ཡོངས་སུ་ཐོབ། མི་བརྗེད་པའི་གཟུངས་ཐོབ་པར་བརྟེན་ནས་དེ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གིས་དེ་ཆོས་འཁོར་མར་བསྐོར་ཚད་ཐམས་ཅད་དཔེ་ཆ་ཟེར་བྲིས་ཡོད་མ་རེད། བྲི་དགོས་ཀྱི་ཡོད་མ་རེད། ཁོང་ཚོ་ཚང་མ་ལ། བློ་ཐོག་ལ་བྲིས་ཚར་རེད། སེམས་ནང་ལ་སེམས་ཤོག་གུ་ལྟ་བུ་ཅན་གྱི་བློ་ཐོག་ལ་བྲིས་ཚར་འགྲོ་རེད། ཚིག་དོན་གཉིས་ཀ་གི་ཐོག་ནས་ནོར་བ་འཁྲུལ་བ་མེད་པར་བཅོམ་ལྡན་འདས་ཀྱིས་གང་གསུངས་པ་ཐམས་ཅད་མི་བརྗེད་པའི་གཟུངས་དེ་གིས་ལོ་རང་བརྒྱ་ཕྲག་ལ་བཟུང་ཐུབ་ཀྱི་ཡོད་རེད་གོ། འོ་དེ་མ་ཟད་པ་དེ་གི་ཐེག་པ་ཆེན་པོའི་གི་འཕགས་པ་ལྟ་བུ་ས་དང་པོ་ལ་གནས་པའི་ས་གཉིས་པ་གསུམ་པ་ལ་སོགས་པ་དེ་སོགས་ཐམས་ཅད་ཡིན་ན་དེ་ནས་དུ་བསྐལ་པ་བརྒྱ་ཕྲག་གཅིག་གི་བར་དུ་ལ་མི་བརྗེད་པའི་གཟུངས་ཀྱི་དྲན་པས་བཟུང་ཐུབ་པ་ཅིག་གི། བསྐལ་པ་སྟོང་ཕྲག་ལ་བཟུང་ཐུབ་པ། བསྐལ་པ་ཁྲི་ཕྲག་ལ་བཟུང་ཐུབ་པ། བསྐལ་པ་འབུམ་ཕྲག་བྱེ་བ་མང་པོ་ལ་ཁྲག་ཁྲིག་འབུམ་ཕྲག་ལ་སོགས་པ་དེ་སོགས་ཐམས་ཅད་བཟུང་ཐུབ་ཚུལ་ཟེར་ནས་འོ་ད་ས་ལམ་རྟོགས་པའི་ཡོན་ཏན་ཐམས་ཅད་བཤད་འོང་རེད་བ། དེ་སོགས་ཐམས་ཅད་ནང་ནས་བྱུང་གི་ཡོད་རེད། དེ་ས་བརྒྱད་པ་དགུ་པ་དེ་སོགས་ཐམས་ཅད་ལ་ད་བརྗེད་ངས་ཕལ་ཆེར་མེད་པ་སངས་རྒྱས་ཐམས་ཅད་དང་ཧ་ལམ་ཆ་འདྲ་བ་ཞིག་དེ་སླེབས་ཡོང་གི་ཡོད་རེད། དེ་སོགས་ཐམས་ཅད་ལ་དཔེ་ཆ་ལྟ་དགོས་ཀྱི་ཡོད་མ་རེད། དཔེ་ཆ་སྦྱོང་དགོས་ཀྱི་ཡོད་མ་རེད། དཔེ་ཐོག་ངའི་ནང་ཐམས་ཅད་བཟུང་མི་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ད་དེ་རྗེས་འདི་ཤོག་ཅིག་ཤེས་འདུག་དེ་ནས་ཕ་གིར་མཆན་བརྒྱབ་ན་ཨེ་རག་ཡི་གེ་བྲིས་ན་ཨེ་རག་ཤོག་གི་ཐོག་ལ་ཟེར་ད་དེ་རུས་ཤོག་དོ་སྤང་ཤོག་དོ་ཞེས་དེ་ནས་ཅིག་ཤིང་གི་པ་རོ་ལ་བརྩིགས། ལྐོག་རྒྱན་གྱི་བསྡམས་དེ་བྱེད་འདུག་དགོས་ཀྱི་ཡོད་རེད་བ། དེ་སོགས་ཐམས་ཅད་དེ་མི་བརྗེད་པའི་གཟུངས་མེད་པའི་རྒྱུ་མཚན་བརྗེད་ཤོར་གི་རེད། བརྗེད་ཤོར་ན་ད་ཚིག་ཚུར་ཤེས་ཐབས་འདྲ་བོ་རྩ་ནས་མེད་རེད་བ། དེ་ཐ་ཤལ་དེ་དཔེ་ཆ་ལ་མ་བརྟེན་པ་དང་། འོ་དེ་རྒྱུ་མཚན་དེ་རེད། མི་བརྗེད་པའི་གཟུངས་ཐམས་ཅད་དང་མཁས་པའི་ཡོན་ཏན་ཐམས་ཅད་འཛིན་ལྡན་གྱི་དེ་བཀའ་གླེགས་བམ་དཔེ་ཆའི་ནང་ལ་ཡོད་བསྡད་པ། འོ་ད་ངའི་ནང་གི་མི་བཟོ་རང་བཟོ་དེ་རེད། དེ་ནང་གི་བཅོམ་ལྡན་འདས་ཀྱི་སྐུ་མྱ་ངན་ལས་འདས་ཚར་བའི་གནས་སྐབས་སུ་དེ་སྡེ་སྣོད་གསུམ་པོ་ཐམས་ཅད་ཡང་ཁོང་རྣམ་པ་རྣམས། དགྲ་བཅོམ་པ་ཀུན་དགའ་བོ་ལ་སོགས་པ་དང་། དེ་ནས་ཡ་འོད་སྲུང་བགྲེས་པོ་ཁོང་རྣམ་པ་རྣམས་ཀྱིས་དེ་ནས་ཡ་ག་རེ་ཟེར་གི་རེད། འོ་དཔེ་ཆ་ནང་ལ་མར་བཏབ་ནས་ཡིག་ཐོག་ལ་བརྒྱུས་ནས་བཀོད་འོང་རྒྱུ་རེད་བ། འོ་དེ་བཀོད་སོང་རྒྱུ་རེད། དེ་བར་དུ་ལ་ཁོང་རྣམ་པ་ཐམས་ཅད་མི་བརྗེད་པའི་གཟུངས་ཐོབ་བསྡད་པའི་རྒྱུ་མཚན་གྱི་སྒོ་ནས་མི་བརྗེད་པའི་སེམས་ནང་བཟུང་བསྡད་པ་ཞིག་དེ་རེད། དེ་རྗེས་མ་ད་ཁོང་རྣམ་པ་འདས་ཚར་སོང་ན་རྗེས་འཇུག་སློབ་མ་ཐམས་ཅད་ལ་དེ་གཏན་ནས་མེད་ཤོག་སར་སོང་དུས་དེ་རྗེས་ནས་རྗེས་དགག་བྱས་ནས་ཡིག་ཐོག་ཤོག་གི་ཐོག་ལ་མར་ཕབ་ནས་དེ་བཀའ་གླེགས་བམ་གྱི་ཚུལ་དུ་བཟུང་འོང་རྒྱུ་ཅིག་དེ་རེད་བ། འོ་དེ་སོགས་ཐམས་ཅད་ཡིན་དུས་ཡེ་ཤེས་ཆེན་པོ་མི་བརྗེད་པའི་གཟུངས་དང་ལྡན་པ་དང་གསུངས་རེད། ཁོང་གི་ཡེ་ཤེས་ཆེན་པོ་དང་ཁོང་གི་ཡོན་ཏན་ཆེན་པོ་དེ་སོགས་ཐམས་ཅད་མི་བརྗེད་པའི་གཟུངས་དང་ལྡན་པ་ལོས་ཡིན། སངས་རྒྱས་ཀྱི་ས་ཐོབ་ཚར་བའི་འཕགས་པ་ཨེ་མི་རེད་དེ། དེ་མི་བརྗེད་པའི་དྲན་པའི་གི་གཟུངས་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་ཅིག་སངས་རྒྱས་ཀྱི་དྲན་པ་དེ་རེད། དེ་གི་ཡོན་ཏན་དང་ཡང་ཡེ་ཤེས་དེ་བསྟན་འདུག་གི་ཡོད་རེད་གསུངས་རེད། ཡང་ཡོན་ཏན་ནི་དྲན་པ་སྟེ་གསུངས་ཏེ་ཞེས་ཐུན་མོང་གི་ཡོན་ཏན་དྲན་པ་ཟེར་བ་དེ་གི་ཡོན་ཏན་ཡང་བསྟན་བསྡད་ཀྱི་ཡོད་རེད་གསུངས་རེད། རྣམ་པར་ཐར་པར་བསམ་གྱིས་མི་ཁྱབ་པའི་ཡོན་ཏན་ནོ་ཟེར། ད་རྣམ་ཐར་སྐུ་ཡི་རྣམ་ཐར་བསམ་གྱིས་མི་ཁྱབ་པ། གསུང་གི་རྣམ་ཐར་བསམ་གྱིས་མི་ཁྱབ་པ། ཐུགས་ཀྱི་རྣམ་ཐར་ལོ་རྒྱུས་བསམ་གྱིས་མི་ཁྱབ་པ། གང་ཡོད་ཚད་ཐམས་ཅད་ད་སེམས་ཅན་ཐ་མལ་པ་ང་རང་ཚོ་ནི་བསམ་གྱིས་མི་ཁྱབ་པ་རྐྱང་རྐྱང་རེད། གཅིག་བསམ་ཚད་གཉིས་བརྗེད་ཤོར་མི་གཅིག་གཉིས་བསམ་ཚད་བཅུ་བརྗེད་ཤོར་མི་གཅིག་འོ་ད་དེ་འདྲ་རྐྱང་རྐྱང་རེད། དེ་རེད་བ། བསམ་གྱིས་མི་ཁྱབ་པ་རེད། དྲན་མི་ཐུབ་པ་རེད། དྲན་འོང་དུ་ཆུག་མི་ཐུབ་པ་རེད། དེ་སངས་རྒྱས་ཐམས་ཅད་ད་དྲན་པའི་གི་གཟུངས་ཟེར་གྱི་དེ་མི་བརྗེད་པའི་གི་གཟུངས་ཟེར་གྱི་དེ་སོགས་ཐམས་ཅད་དོན་དག་གཅིག་པ་རེད། འཕགས་པའི་ས་ཐོབ་པ་དེ་ནས་བཟུང་སྟེ་ལ་དེ་ནས་བསྐལ་པ་ནས་བསྐལ་པའི་བར་དུ་མུ་མཐའ་མེད་པའི་ཚུན་ཆོད་ལ་བཟུང་ཐུབ་མཁན་དྲན་ཐུབ་མཁན་འོ་དེ་སོགས་ཐམས་ཅད་ཀྱི་ཡིན་དུས་དེ་ཁོང་རྣམས་ཀྱི་ཡོན་ཏན་ཐམས་ཅད་དེ་ལ་ད་མི་བརྗེད་པའི་གི་དྲན་པའི་གི་དཔལ་ཟེར་ཏེ་དཔལ་ཕུན་སུམ་ཚོགས་པ་དེ་དྲན་པའི་གི་གཟུངས། དཔལ་ཕུན་སུམ་ཚོགས་པ་དེ་རེད། དེར་ཡོན་ཏན་ནོ་གསུངས་རེད། དེ་ནི་ལས་ནི་དཔལ་ལོ་གསུངས་དུས་ཙང་ནས་ད་དཔལ་དཔལ་ཟེར་ཏེ་དྲན་པའི་དཔལ་ཟེར་གྱི་འདུག་བ། པ་ཟེར་མཁན་དེ་གིས་ད་འཕྲིན་ལས་དེ་བསྟན་བསྡད་དགོས་རེད་གསུངས། གདུལ་བྱ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཕན་པ་དང་སྐྱོབ་པ་བྱེད་པའི་གི་འཕྲིན་ལས་དེ། མཁྱེན་བརྩེ་ནུས་གསུམ་ལ་སོགས་པའི་དེ་འཕྲིན་ལས་ཡོད་དགོས་པ་དེ་སོགས་ཐམས་ཅད་ནི་དཔལ་ཕུན་སུམ་ཚོགས་པ་ཡིན་དུས་ལས་དེ་བསྟན་འདུག་གི་འདུག་གསུངས་རེད། འོ་ད་དེ་གི་མཚན་ལྡན་དང་བཅས་པ་དེ་བཤད་ཚར་སོང་། དེ་ནས་དེ་གི་ད་ཕན་ཡོན་འདྲ་པོ་ག་རེ་ཡོད་རེད་ཟེར་ན། ནོར་བུ་དཔལ་ལ་ཕྱག་འཚལ་ལོ། དྲན་པའི་དཔལ་ལ་ཕྱག་འཚལ་ལོ་ཟེར་མཁན་དེ་གི་དེ་ནས་ཡ་ཕན་ཡོན་དེ་དེ་བདེ་གཤེགས་རྒྱལ་བ་རྣམས་ཀྱིས་ད་ལྟ་ད་རྒྱལ་བའི་བཀའ་ལས་ཇི་ལྟར་གསུངས་པ་བཞིན་དུ་བླ་མའི་གི་ལུང་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས། དེ་བཞིན་གཤེགས་པ་དྲན་པའི་དཔལ་ལ་ཕྱག་འཚལ་ལོ་ཞེས་པས་ནི་ལུས་ཀྱི་སྒོ་ནས་བྱས་པའི་སྡིག་པ་འདག་གོ་གསུངས་དུས་ཙམ་ནས། ད་དེ་གི་དམིགས་བསལ་གྱི་གཞུང་40་པའི་གི་གཉེན་པོ་དེ། ལུས་ཀྱིས་བྱས་པའི་སྡིག་པ་ཐམས་ཅད་ད་ཕར་བཅོམ་པ་བྱེད་པའོ། སྤོང་བ་བྱེད་པའི་གཉེན་པོ་རེད་གསུངས་ཏེ། ད་ཚེ་རབས་ཐོག་མ་མེད་པ་ནས་ང་རང་ཚོ་སེམས་ཅན་གྱི་གདུལ་བྱའི་ལུས་བླངས་པ་དེ་ནས་བཟུང་སྟེ་ལ་ཉི་མ་དེ་རིང་ལ་ཐུག་གི་བར་དུ་ལུས་ཀྱི་སྒོ་ནས་བྱས་པའི་སྡིག་པ། ངག་གི་སྒོ་ནས་བྱས་པའི་སྡིག་པ། དེ་ནས་སེམས་ཀྱི་སྒོ་ནས་བྱས་པའི་སྡིག་པ་ཟེར་ནས། ད་ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་དང་། གང་ཡིན་གྱི་རྣམ་གསུམ་པོ་མི་དགེ་10་ཟེར་ནས་རྟག་པར་བཤད་འདུག་ཅིག་ཕྱིན། ལུས་ཀྱི་སྒོ་ནས་བྱས་པའི་གི་མི་དགེ་བ་རྣམ་པ་གསུམ་དེ། རྫུན་དང་ག་རེ་ཟེར་གི། རྫུན་དང་ཕྲ་མ། ག་རེ་ཟེར་དགོས་རེད་དེ། སྲོག་གཅོད་རྐུ་དང་མི་སྲུན་སྤྱོད་དང་རྫུན་གསུངས་པ་ནང་གི་ཟེར་ནས་སྲོག་གཅོད་པའི་གི་སྡིག་པ། ལུས་ཀྱི་སྒོ་ནས་སྲོག་གཅོད་པ་དང་། རྐུ་བྱས་པ་དང་མི་སྲུན་པ་སྤྱོད་པ་དེ་དེ་སོགས་གཙོ་བོ་བཤད་དགོས་པ་ཅིག་ད་འདི་ལས། ལུས་འདི་གི་སྡིག་པ་མི་བྱེད་པ་ཅི་ཡོད་རེད། མི་དགེ་10་མཚམས་མེད་ལྔ་ཚང་མ་བཟོ་གི་རེད་བ། ལུས་འདི་གི་དེ་བཤད་ཚད་ཀྱི་ད་མདོར་ན་ལུས་འདི་གི་བྱས་པའི་སྡིག་པ་ཐམས་ཅད་དེ་དེ་དག་པའི་གི་ནུས་པ་དེ་ཡོད་གསུངས། དེ་ཡོད་པའི་གི་དེ་དེ་བདེན་པ་ཡིན་པའི་དཔང་རྟགས་དེ་གང་རེད་ཟེར་ན། བཅོམ་ལྡན་ཤཱཀྱ་ཐུབ་པ་གི་ཚར་གཅིག་ཡིན་འདི་གསུངས་པ་ལ་བརྟེན་ནས། གདུལ་བྱ་ཐེག་པ་ཆེན་པོའི་རིགས་ཅན་གྱི་གདུལ་བྱ་མ་དག་པ་ཐམས་ཅད་དག་པར་ཡོངས་སུ་བྱེད་པའི་གི་ད་ནུས་པ་དེ་ལ་བརྟེན་ནས་དེ་བདེན་དཔང་བྱེད་ཐུབ་རྒྱུ་དང་ར་སྤྲོད་དེའི་སྒོ་ནས་བྱེད་ཐུབ་རྒྱུ་དེ་རེད། དེ་སྡུག་ཤོས་དེ་ལ་ད་ཁྱབ་པ་མེད་པའི་གི་རྒྱུ་མཚན་ཡིན་ཟེར་རྒྱུ། ཨོ་ད་དེ་ཡིན་དུས་དེ་རང་རང་སོ་སོ་གི་སེམས་རང་སེམས་ལ་རག་ལས་བསྡད་པ་ཅིག་དེ་འདྲ་རེད། དེ་ལྟ་བུ་ཅན་ཅིག་གི་ཅིག་ཤེས་བྱས་ན་གཉེན་པོ་སྟོབས་བཞི་ཚང་བ་ཅིག་ཁྱད་པར་དུ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་ཚུལ་དེ་སོགས་དང་གི་ཚད་ཀ་ལོངས་མཁན་ཅིག་གི་སྒོ་ནས་དེ་འདི་སོགས་ལ་ཕྱག་འཚལ་རེ་འཚལ་སོང་བ་ཡིན་ན་ཡང་ད་སྡིག་པ་སྦྱོང་བ་ལ་རྩ་ནས་དཀའ་ཚེགས་གྲངས་མང་མི་དགོས་པ་དང་འཇིགས་སྐྲག་ཆེན་པོ་བྱེད་མི་དགོས་པ་ཅན་གྱི་ལས་སླ་པོའི་སྒོ་ནས་སྡིག་པ་ལས་དེ་འདོན་ཐུབ་པ་ཅན་གྱི་འོང་རྒྱུ་100%་གི་གོ་སྐབས་དེ་ཡོད་དགོས་པ། དེ་བཅོམ་ལྡན་འདས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ལྡན་པ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་དེ་ད་ལྟ་བར་དུ་བྱུང་དགོས་པ་ཡོད་བསྡད་པ་དེ། འོ་ད་དེ་སོགས་ཐམས་ཅད་རེད། དེ་ཁ་ལག་ལེན་དུ་ཅི་ལྟར་འཇོག་དགོས་དུས་ནི་རང་རང་སོ་སོ་རང་རང་སོ་སོ་ལ་ད་བྱམས་སྙིང་རྗེ་རེ་བྱེད། ཕན་སེམས་རེ་སྒོམ། ལྷག་བསམ་རེ་སྐྱོང་། དེ་ནི་རང་རང་སོ་སོ་གི་ད་ཅི་ཨ་ཁ་ཨུ་རུ་བྱེད་རྒྱུ་ཅིག་དེ་ལ་རག་ལས་རྒྱུ་ཅིག་དེ་རེད། འོ་ད་ད་དེ་རིང་ང་ཚོ་དེ་ན་བཞག་དེ་ནི་རྗེས་མ་མ་ཐོས་རྒྱུ་ཞིག་རེད། ཚེ་རིང་།